གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བྱ་བ་གང་ལ་དབྱིངས་ཞུགས་པ་ཡིན་ན་དེའི་ལམ་ལ་སྤྲོ་བས་ཁེངས། ང་ཚོ་དབྱིངས་ཀྱི་ལེ་ཚན་ནང་ཞལ་མཇལ་བྱུང་བ་ཧ་ཅང་དགའ་པོ་བྱུང་། གཟིགས་མོ་ལྷན་རྒྱས་གོང་གི་རོལ་ཆ་འདི་རྣམ་པ་ལྷན་རྒྱས་ཚོས་གསན་མྱོང་འདུག་གས། རོལ་ཆ་འདིའི་མིང་ལ་ཡང་རྡོ་ཏིང་ཟེར་བ་རེད། རོལ་ཆ་དེ་ཡིན་ན་ང་ཚོ་བོད་ཀྱི་སྒྱུ་རྩལ་ཐད་ལ་ཡང་བེད་སྤྱོད་བྱེད་སྐབས་སྐད་སྒྲ་མཐོ་དམན་གྱི་རྡོ་རིགས་མི་འདྲ་བ་མང་པོ་ཞིག་དགོས་ཙང་དེ་ནས་རང་བྱུང་ཁམས་ནས་འཚོལ་ཞིབ་བྱེད་དགོས་ཙང་དངོས་གནས་རྙེད་ཡག་ལ་ཡིན་ནའི་དཀའ་ལས་ཆེན་པོ་ཞེ་དྲག་ཡོད་རེད། ད་དེ་རིང་ཡིན་ན་ལྷོ་ཁ་གྲོང་ཁྱེར་སྒྱུ་རྩལ་ཚོགས་པའི་རྒན་ཉི་མ་འོད་ཟེར་ལགས་ཁོང་གིས། ཁོང་ནི་རྒན་ཡོལ་ཞུས་པའི་སྒྱུ་རྩལ་ལས་བྱེད་པ་ཅིག་རེད། དེས་མ་ཟད་ཡིན་ན་ཁོང་སྒྱུ་རྩལ་ལ་ཡང་དཔེ་མི་སྲིད་པའི་མཉེས་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ཡིན་ན་ཁོང་མི་རིགས་ཀྱི་རོལ་ཆའི་ཐད་ལ་ཡང་ཐུན་མོང་མ་ཡིན་པའི་དགའ་ཞེན་ཡོད་རེད། བྱས་ཙང་ཁོང་དང་ཁོང་གི་སྐུ་ཟླ་ཁོང་རྣམ་གཉིས་ཀྱིས་ལོ་མང་རིང་ལ་ཡང་བོད་ཀྱི་ས་ཆ་ག་ས་ག་ལ་ཡང་ཕེབས་བྱས་རང་བྱུང་རྡོ་ཡི་རོལ་མོ་དེ་འཚོལ་ཞིབ་གནང་ནས་སྐུ་ལས་ཆེན་པོ་ཞེ་དྲག་བསྐྱོན་གནང་ཡོད་རེད། རྡོ་དང་པོ་དང་པོ་དེ་ཧིན་ཡང་ད་སོ་སོའི་གི་མི་དགའ་ཤོས་ཅིག་ཡོད་ན་མི་སྐད་དང་ད་སྒྲ་དེ་ཡག་ལོས་དེ། དང་པོ་དེ་ཧིན་དུ་མཐུག་པོ་ཅིག་བྱས་དཀར་རྐྱང་བྱས་ཨིན་འོ་དེ་གར་ལ་གི་ཨེ་ནི་དགོན་པའི་གི་དེ་རྩིག་པ་རྩིག་བཞག་རྒྱུ་ཅིག་འདུག་དེའི་ནང་དུ་བསྙལ་བྱས་བྱས་ད་རྡོ་དེ་གའི་སྐད་རྒྱག་ཡོད་ན་མེད་ན་ས་ཨིན་ལ་ཁོ་ན་ཚོ་ཕི་གའི་བཞུགས་ནུ་ན་ད་མི་དགོན་པའི་ནང་ལ་མི་གང་བྱུང་མང་བྱུང་བྱས་ན་ཡག་མེད་ན། ད་ཁོ་འདྲས་རྡོ་དེ་སྐད་རྒྱག་ཉེན་སོང་འགྲོ་ནོ་འདུག་བལྟས་བཞིན་དུ་དེ་ཚོ་མ་སྟོན་བྱས་དེ་རྡོ་གཅིག་མི་ནས་དྲུག་བྱས་བྱས་ནུ་ཞུས་ད་སྐད་ཧོར་ཞིབ་རྒྱག་གི། དེ་རྡོ་དེ་ད་ཟུར་གསུམ་སོང་འགྲོ་ཅིག་ཡོད་པ་ཤོག་ལྷེ་ལྷེ་སོང་འགྲོ་ཅིག་བྱས་ད། དེ་འོ་དེ་ཨིན་ལ་དེ་སྐད་འདྲི་ཞུས་བྱས་བྱས་ད་ང་གཉིས་རྡོ་འདི་གཅིག་ཁྱེད་ནི་ཡོང་གི་ཡོད་པ་གས་སྐད་འདྲི་ཞུས་པས། དེ་གེམ་ཤོག་ཟེར་ན་མི་ཨེ་མི་རྡོ་དེ་འདྲའི་གང་ཙམ་ཡོད་ན། དེ་ད་ང་གཉིས་ཀས་རྡོ་དེ་ལ་ཨེ་ད་པེ་ཡི་གེ་ཨ་ལེ་ང་གཉིས་སེམས་ཁྱད་བྱས་ཅན་ཡི་གེ་ཨེ་ནི་གཞན་དུས་ཏིག་ཙི་ཅིག་འབུལ་ཡ་ཡིན་ཟེར། ད་གང་ཡིན་ཟེར་ན་ཨེ་དགོན་པའི་ཞོར་ནས་ཁྱེར་ཡོང་བ་ན། དེ་འོ་འདུག་སེ་བྱས་ཅན་རྡོ་དེ་མ་ཁྱེར་དང་ཨེ་ནི་སྐད་ཚ་པོ་བྱས་སྙན་པོ་ཞིབ་ཅིག་རྒྱག་གི་ན་གཅིག་རང་ལས་མེད་པ་ད་རྡོ་དེ། སྐད་རང་འདི། འདི་མ་སི་སི་ནས་སྒྲ་དེ། ཡག་པོ་རེད། འདི་ཡག་པོ། འདི་མཉམ་སྐྱོ་འདུག་ད་འདི་ཕི་ནས་ཚུར་ཞུས་ནས་ཡག་འདུག་འདི་ཀོང་ཀོང་ནང་ནས་ཞུས་ནས་ཡག་འདུག་འོང་ལ། འོ་དེ་འདྲ་ཅིག་འདུག་ད་དེ་ཚོ་གང་ག་མེད་པ་ད་འདི་ག་ཚོད་ཤེས་ནས་ལས་དོ་ཕིག་དང་འདི་མི་འདུག་ལོས་གཞན་པ་ཅི་ཡོད་འདུག་མི་འདུག་འདི་ནས། ད་ཕལ་ཆེར་དེ་འགྲོ་ཡག་ད་ད་ག་ས་ག་ལ་ཕྱིན་པ་ང་གཉིས་ཆབ་མདོ་ཕྱིན་ནས་ཆབ་མདོའི་རྡོ་ཡོད་ན་ཡིན་ན་ག་འདར་རྡོ་ལ་མགོ་འཁོར་བྱས་ཏེ་ཨ་ནི་གླིང་རི། ཟངས་རི། དེ་ལུང་རྩེ། ད་ག་འདར་ང་རང་གཉིས་འདུག་སེ་བྱས་བྱས་མོ་ཊ་བཏང་ཕྱིན་ཨ་ནི། རྡོ་ཡོད་བཞིན་ཨིན། དེ་དང་དེ་ཧ་གོ་མ་འབའ་ན་རྡོ་ག་འདྲ་ཅིག་གི་སྐད་རྒྱག་ཡོད་མེད་དེ་ཅི་ཡི་ཧ་གོ་གི་མི་འདུག་ག་ཨན་རྡོ་ཇུ་ཇུ་ར་ཅིག་དང་གྲམ་པ་དེ་འདྲའི་ནོ་ནོ་བསྟན། མ་བོ་བྱས་བྱས་ཨིན་རྡོ་གང་ག་ལ་འདུག་ཞུས་ཨིན་སྐད་རྒྱག་ཉེན་ཡོད་ཚད་ཡར་བསྡུས་དེ་ཅན། དེ་ཉིན་ནང་ན་བ་དེ་ལས་འགྲོ་དང་ད་གྲམ་མེད་ཀྱི་གན་ཅ་ང་། དེ་མི་ནས་གོང་དུ་ཐེངས་30་ལྷག་ཙམ་ཞིག་བཀར་བཅུག་གོ་ད་ནང་ཁ་ལ་ཡེ་ཙེ་ཅི་ད་དར་ཚོགས་ཅི་ད་ད་ག་བས་ད་ཡེ་ཡི་རང་བ་སེ་ཡ་ད་རུ་བ་དུ་གི་དེ། འོ་དེ། འོ་དེ་འདྲ་བྱས་དུ། གཙོ་བོ་དེ་འདྲ་བྱེད་ཡ་དེ་གང་ཡིན་ཟེར་ན་ཁོ་རྡོ་མང་པོ་བཞག་རྒྱུ་གི་ནས་ཚད་ན་ཕལ་ཆེར་ང་རའི་གི་སྣང་བ་ལ་ཚད་དེ་མ་ཡོང་བསམ་ར་ཅིག་འདུག་ན། ཡིན་ནའི་ལས། ཁོ་མི་སྐད་རྒྱག་ཡག་གི་རྡོ་དེ་མེམ་འདྲ་ག་ཇུ་ཇུ་མང་པོ་དེ་འདྲ་ད་ཕི་གེ་བཞག་འདི་བཞག་ཡོད་ནའི་སྐད་རྒྱག་ཉེན་ཅི་ཡིན་མི་འདུག་ན། ད་དུས་ཚོད་བྱས་ན་ང་གཉིས་ཀྱི་ལོ་གཅིག་དང་གཉིས་རུ་དེ་ལ་བེད་ཆ་ཚང་ནའོ་ཅིག་བཏང་དེ་བྱས་བྱས་བྱས་འདས་པའི་ལོ་དུ། ཚེ་ར་འགྲོ་ཁོ་ར་ཉུང་ཕ་ཆེ། ཟླ་བོ་འདུག་རྐང་བཙུགས་ཚེ་ར་འགྲོ་ཉིན་10་ཅན་ཟེར་ཏེ་འོ་དེ་འདྲས་འདུག་བེད་ཉིན་ཤུལ་ལ་འོང་ཕྱིན་པས། ཕྱིན་པ་རེད། དེ་དེ་ནས་ཁ་མཚམས་ཀྱི་ལམ་དོམ་མང་པོ་སྐྱེ་རྒྱལ་མང་ཧི་གི། དེ་ཁེ་ཉོ་ནས་ཕན་ཐོགས་རེ་ཀ་ཇ་ཡེ་ཉུང་མི་ནོ། ཡང་ཡུ་ཡ་ཁེ། དེ་མོ་རེ་ནོ་བུ་དང་འདུག་བྱ་འཇོ་ཡ་ཁོར་ཁེ་ཡོང་བ་དེ། དོ་དྲུག་རང་རང་འདུག་ཙ་ལི་མོ་རེ་ན་མ་ལུ་ཁོར། དེ་འདྲའི་གྲངས་དེ་འདྲའི་ཐལ་ཡ་ད་མི་ནོ། ད་སྐད་མ་ལུ་རྒྱ་ཅེ་ཉེ་ཡོད་ཚད། ཁོ་པ་ཞ་ཞ་ར་ཁོར། རྒྱ་ལྷག་གི་ཚེག་པ། མོ་རེ་ན་ལུ་ཉོ་འགྲོ་ཁོར་ད་སྐད་མཉམ་ཁོར་ད་ཐུམ་མཉམ་ཙེ་ཅེ་གང་སོང་བ་ད་ཙེ་ཤི་ཤི་ཤ་རོ་དེ་འདྲ་གྲུ་ཇོ་དེ་འདྲ་འོང་ད་ཤི་གསུམ་ཧིན་ཡོན་ཅི་དེ་ཙེ་ཤི་ཤི་ཏིག་ཙེ་ཡོད་ཅེ་ད་འདོ་འཇབ་ཤེབ་མེ་ཇོ་ནི་དེ་ཁོར་ ཉུང་ཤོས་ལས་འདི་50 60་ནང་ཁེ་ཉོ་རོགས་ཁོར། ང་གཉིས་ཀྱི་ད་ཆ་ཚང་ཅིག་གསུམ་ཙེ་ཅིག་གི་ད་གཡུག་པ་ནང་དེ་སླེབས་ནས། དེ་ནི་གཡུག་ནས་ད་ཡང་དེའི་ནང་ནས་ད་ད་ལྟ་དོན་འཁྱོལ་དེ་རྩེ་གྲ་དེ་ང་བེད་སྤྱོད་གཏོང་ཡ་དག་པ་ན་དེ་ནས་ད་ལྟའི་དེ་པ་ད་དེའི་གཞུག་གུ་ལ་ཡང་ཕངས་ནས་ད་དཔེ་དེ་འཚོལ་ཡ་དེ་ཁག་པ་ན་ཡང་ཆ་ཚང་སོ་འདྲ་ཅིག་ཁོ་སྐད་སྒྲ་ར་ཅིག་ཏིག་ཙི་ཏིག་ཙི་འདོན་ཉེན་དེ་འདྲ་ཡང་གཡུག་མ་ནུས་བྱས་དེ་ཤ། དེ་གཡུག་ལ་ཕངས། སོ་སོའི་དབྱངས་ཅན་དེ་སྐད་འགྲོ་སེའུ་སུ་བྱས་ཡོད་བ། ཤའོ་དབྱིན་ཅི་ཟེར་གྱི། དེ་བ་དེ་ཁྱེད་ནས་དོང་བ་དུ་དེ་ཁྱེད་ཉོན་ཅོག་ཏོ་གང་ད་ཐག་ཉེ་ཏོ་ཉེ་ལུས་དེ་ཚོ་ཨོ་དུ་བྱས་བྱས་ཤའོ་དབྱིན་ཅི་གི་བཏུས་བྱས། ཨ་ན། མིན་ལེ་ཏེང་ག་ཨིན། ཆིན་རོའི་པ་ན། ཁོ་རེ་སྐྱེས་རང་ཅན། རོའི་ལིན་ན། མི་རོའི། ད་མེད་པ་ནི་ན། ད་དོ་ཁོ་ར་གྲུ་སྐྱོ་ཁོ་ར་ད་ཅན། ཧམ་མི་ཤེས་ཧམ་མི་ཤེས། དེ་འདྲ་མོར་ཏུང་ཕུང་སོ་དེ་འདྲ་རྐང་རྩེད་ཅིག་གྲུ་ཤ་ཡོད། གྲུ་ནི། དེ་འདྲ་ད་ཁོར་ལུག་རབ་ཅན་དེ་འདྲ་སུ་ཉོ་ཡོད། ཨ་ལེ་ཨ་ཉུ་ག་ད་དོ་ད་འདི་ཞུ་གིན་འདུག་ག་དེ་གྲུ་འགྲོ་ད། གསུམ་ཡག་ཤོས་ཅིག་འདུག་ཟེར་གྱི་གསུམ་གྲུ་ཡིན་ཟེར་གྱི་མིན་ན། ད་ཁོར་ནས་ཧྲོ་བུ་རྐང་རྩེད་ཅིག་ང་ཚོ། ཨོ་ནི། ཐག་རིང་ནས་དེ་མོར་ཡོད་ཟེར་ཡ་ཁྱེད་ཉོ་རོགས་ཁོར་ཧྲོ་བུ་རྐང་རྩེད་ཅིག་འདུག་ད་དེ་ནས་ཕན་ཐོགས་རང་གསུམ་ཙམ་ལས་མེད་བ་ལེ། ད་སྐད་རྒྱག་ཉེན་དེ་ཚོ་ནུ་ད། དོ་སྐད་ཡག་པོ་རྒྱག་ཉེན་དེ་འདྲའི་མཐོང་མིན་ན། ད་བཞག་མ་ནུས་བྱས། ཡང་དེ་སྟོན་བྱས་ཕི་གེ་ཁེ་ཡ་ཙི་པ་དེ་ངས་རྡུང་གི་རྡུང་གི་དེ་ཁོ་འདྲས་ཡ་ངས་ནི་རྡུང་སྐད་ཡོད་ད་དེ་བཞག་ཡང་ཁོ་འདྲས་དེ་ནས་ཁེ་བྱས་ཅན་ཕི་གེ་མང་མང་ཆེ་ཅིག་ཕི་གེ་ཡོད་ན་འོ་དུ་རུ་སྐྱེ་གི་སྐྱེ་གི་བྱས་ག་འདར་ཐག་རིང་པོ་ཅིག་ལས། དེ་ཡ་ཕྱིན་ཏེ་ལོག་བྱས་ཅན་ད་ག་འགྲོ་དེ་ཉོབ་ཡ་བ། སུ་མོ་ལྷན་རྒྱས། དུ་ཏིང་ནི་རང་བྱུང་གི་རོལ་མོ་ཅིག་ཡིན་ཙང་དུ་ཏིང་ལ་ཡང་རོལ་མོ་གཞན་དང་མི་འདྲ་བའི་ཐུན་མོང་མིན་པའི་ཁྱད་ཆོས་ལྡན་ཡོད་རེད། རྗེས་མའི་ལེ་ཚན་ནང་ལོགས་ཡིན་ན་ལྷན་རྒྱས་ཚོས་ང་ཚོའི་ལེ་ཚན་འདི་བརྒྱུད་བྱས་དུ་ཏིང་ལ་ཡང་མུ་མཐུད་བྱས་རྒྱུས་མངའ་གནང་རོགས་གནང་། ང་རྣམ་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།